ཐོག་མར་དྲ་ལམ་བོད་སྐད་ཐོག་ནས་དབྱིན་སྐད་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་དེ་རིང་ང་ཚོའི་སློབ་ཚན་འདི་དབྱིན་ཇིའི་གི་སྒྲ་གདངས་སློབ་ཚན་དྲུག་པ་དེ་ཆགས་བསྡད་ཡོད། ཁ་སང་ངས་ཉེ་ཆར་སྒྲ་གདངས་ཀྱི་སློབ་ཚན་ལྔ་བསླབས་ཟིན་པའི་ནང་ལ་དབྱིན་ཇིའི་གི་གསལ་བྱེད་ཡི་གེ་21གི་སྒྲ་གདངས་ཀྱི་ཀློག་སྟངས་དེ་ཆ་ཚང་ཅིག་ཁྲིད་ཚར་བ་རེད། དེ་ནས་སྤྱིའི་ཆ་ནས་དབྱིན་ཇིའི་གི་གསལ་བྱེད་ཡི་གེ་21དེ་སྒྲ་གདངས་སྐྱ་སེང་པོ་ཅི་ཡང་ཡོད་མ་རེད། ལྷག་པར་དུ་ཡི་གེ་21ནང་ཡི་གེ་17ལ་སྒྲ་གདངས་གཅིག་མ་གཏོགས་མི་འདུག་བྱས་ཙང་སྟབས་བདེ་པོ་དཔེ་རེད། ད་ཡིན་ན་གསལ་བྱེད་ཡི་གེ་བཞི་ལ་སྒྲ་གདངས་གཉིས་དང་གསུམ་བྱས་པ་དེ་འདྲ་ཡོད་རེད། གང་ལྟར་ཀྱང་ངས་གོང་གི་སློབ་ཚན་ལྔ་དེའི་ནང་ལ་དབྱིན་ཇིའི་གི་གསལ་བྱེད་སྒྲ་གདངས་ཆ་ཚང་བསླབས་ཟིན་པ་བྱས། ཚར་གཅིག་བལྟས་པ་ན་ལམ་སང་ཤེས་ཀྱི་རེད། དེའི་གི་སློབ་ཚན་དེ་ཚོ་ཆ་ཚང་། ད་ཡིན་ན་དབྱིན་ཇིའི་གི་གསལ་བྱེད་ཡི་གེ་མ་རེད། དེ་དབྱངས་ཡིག་ཡི་གེ་ལྔ་དེ་ཏོག་ཙམ་སྐྱ་སེང་བ་དང་མགོ་ཏོག་ཙམ་ཉོག་པ་ཡོད་རེད། དབྱངས་ཀྱི་ཡི་གེ་གཅིག་ལ་སྒྲ་གདངས་བརྒྱད་དགུ་10དེ་འདྲ་འགྱུར་བ་འགྲོ་མཁན་དེ་འདྲ་མང་པོ་ཡོད་རེད་བ། བྱས་ཙང་དེ་རིང་ང་ཚོ་གི་སློབ་ཚན་དེ་དབྱངས་ཡིག་གི་དང་པོ། དབྱིན་ཇིའི་གི་དབྱངས་ཡིག་དང་པོ་ཨེ་དེ་ཆགས་བསྡད་ཡོད། དེ་ནས་ཨེ་ལ་སྒྲ་གདངས་མི་འདྲ་བ། སྤྱིའི་ཆ་ནས་ད་བཤད་སྟངས་འདྲ་བ་བྱས་ན་དགུ་དང་10 11དེ་འདྲ་ཡོད་རེད་ཟེར་མཁན་འདུག་ད་ཡིན་ན་ང་ཚོ་དེ་རིང་ངེད་ཀྱི་སློབ་ཚན་ལ་དཔག་པའི་ཅིག་ལྷག་པར་དུ་དབྱིན་ཇི་དང་པོ་སྦྱང་མཁན་ལ་མཚོན་པ་ཡིན་ན། འདི་གི་ངེད་ཀྱི་དེ་རིང་བསླབ་ཡག་གི་སྒྲ་གདངས་དྲུག་དེ་ཏག་ཏག་ཞིག་ཤེས་པ་ཡིན་ན། དེ་ནས་སྤྱིའི་ཆ་ནས་དབྱིན་ཇི་ཀློག་ཡག་དང་གཅིག་དབྱིན་ཇི་སྐད་ཤེས་ཡོང་དུས་ཙམ་པ་ལ་དབྱིན་ཇི་དེ་ཚོ་གི་སོ་སོ་གི་སྒྲ་གདངས་ཧ་མ་གོ་ཡ་རྩ་བ་ཉིད་ནས་ཡོང་གི་མ་རེད་ལབ་ནས་ཞུ་ཡ་ཡིན། དེ་ནས་ད་དབྱིན་ཇི་ཁོ་རང་ཚོ་ནང་བཞིན་གྱི་ཅིག་སྒྲ་གསལ་པོ་དང་དེ་འདྲའི་མཐོང་ཡ་དེ་ད་དཔེ་དཀའ་ལས་ཁག་པོ་རེད། ད་ང་ཚོ་ཕྱི་རྒྱལ་གྱི་མི་དེ་ཚོ་བོད་སྐད་སྦྱང་བ་ཡིན་ན་བོད་པ་ནང་བཞིན་གྱི་སྒྲ་གདངས་དེ་ཡོང་ཡ་དཔེ་དཀའ་ལས་ཁག་པོ་འདུག་ཡིན་ན་ཡང་ད་ཅིག་ཨོ་ཁོ་ད་དངོས་གནས་བོད་པ་དང་འདྲ་བོ་འདུག་ལབ་ཡ་གི་སྒྲ་གདངས་དེ་འདྲ་ཡོང་མཁན་མང་པོ་ཡོད་རེད། བྱས་ཙང་དེ་རིང་ང་ཚོ་ཨེ་གི་སྒྲ་གདངས་དྲུག་དེ་ཆ་ཚང་ཅིག་ཤེས་པ་ཡིན་ན། དེ་ནི་རྩ་བའི་ཆ་ནས་ཨེ་དང་འབྲེལ་བ་ཡོང་རྒྱུ་གི་ཚིག་ཅིག་ཡིན་པ་ཡིན་ན། སྒྲ་གདངས་ཀྱི་ཆ་ནས་རྩ་བའི་ཆ་ནས་དཀའ་ངལ་ཡོང་གི་མ་རེད་ལབ་ནས་ཞུ་ཡ་ཡིན། དེ་ནས་ང་ཚོ་སྒྲ་གདངས་དང་པོ་དེ་ལ་ཅིག་བལྟས་པ་ཡིན་ན། དབྱིན་ཡིག་གི་དབྱངས་ཡིག་ཨེ་ཡི་སྒྲ་གདངས་དང་པོ་དེ་བོད་ཡིག་གི་ཨེ་དང་འདྲ་པོ་ཡོད། ཧ་ཅང་འདྲ་པོ་ཡོད། ད་ང་ཚོ་བོད་ཡིག་གི་ཨ་འགྲེང་བུ་ཨེ། ཨེ་ལབ་ཡ་གི་སྒྲ་ཅིག་ཡོད་རེད་བ། ཨེ། འདི་གི་སྒྲ་དང་ད་དབྱིན་ཇིའི་ཨེ་གི་སྒྲ་གདངས་དང་པོ་དེ་གཉིས་འདྲ་བོ་ཡོད་རེད། དཔེར་ན་ད་དཔེ་མཚོན་ཁ་ཤས་ཅིག་ངས་མིང་ཚིག་དཔེ་མཚོན་ཁ་ཤས་ཅིག་བཀོད་པ་ཡིན་ན། Apple། Apple། དེ་ལ་ཨེ་འདུག་འདི་གི་ཨེ་དེ་ཨ་འགྲེང་བུ་ཨེ་གི་སྒྲ་གདངས་དང་འདྲ་བོ་ཡོད་རེད་ད། Apple། Apple ལབ་དུས་ཙམ་པ་ལ། Actually། Actually། ཨེ་ཨེ་གི་སྒྲ་གདངས་ཡོང་གི་འདུག Actually། Actually། Exactly། Exactly། ཨེ་ཨེ་གི་སྒྲ་གདངས་ཏག་ཏག་ཡོང་གི་འདུག་དེ་ལ། Cat། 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 ཨེ་གི་སྒྲ་གདངས་ཡོང་གི་འདུག་དེ་ལ། Cat། That། That ལབ་དུས་ཙམ་པ་ཨེ་གི་སྒྲ་གདངས་ཡོང་གི་འདུག་བྱས་ཙང་ཨེ་གི་སྒྲ་གདངས་དང་པོ་དེ་བོད་ཡིག་གི་ཨ་འགྲེང་བུ་ཨེ་གི་སྒྲ་གདངས་དང་ཧ་ཅང་འདྲ་བོ་ཡོད་རེད། ལྷག་པར་དུ་ཨ་འགྲེང་བུ་ཨེ་གི་སྒྲ་གདངས་དེ་ཀློག་དུས་ཙམ་པ་ལ་ཏོག་ཙམ་སྒྲ་མཐོ་བོ་ཆགས་ཆགས་བྱས། དེ་ནས་སྒྲ་དེ་ཏོག་ཙམ་སྒྲ་ཐུང་ཐུང་ཀློག་གི་རེད། ཨ་འགྲེང་བུ་ཨེ་ཨེ་ཨེ་ལབ་ནས་ཀློག་པ་ཡིན་ན། ཨ་ནི་དབྱིན་ཇིའི་གི་དབྱངས་ཡིག་ཨེ་གི་སྒྲ་གདངས་དང་པོ་ཨེ་དང་དཔེ་འདྲ་བོ་ཡོད་རེད་ལབ་ནས་ཞུ་ཡ་ཡིན། དེ་ནས་ང་ཚོ་སྒྲ་གདངས་ད་ཨེ་གི་སྒྲ་གདངས་མི་འདྲ་བ་གཉིས་པ་དེ། དབྱིན་ཡིག་དབྱངས་ཡིག་ཨེ་ཡི་སྒྲ་གདངས་གཉིས་པ་དེ་དབྱིན་ཚིག་དབྱིན་ཡིག་གི་ཚིག་ལ་གོ་བ་རེད། ད་དབྱིན་ཡིག་གི་ཚིག་ཨེར་ཞེས་པའི་སྒྲ་གདངས་དང་སྒྲ་གདངས་ཏག་ཏག་ཡོང་གི་ཡོད། ད་དབྱིན་ཇི་གི་ཡི་གེ་འདི་འདྲ་ཅིག་ཡོད་རེད་བ། ཚིག་ཨེར། ང་ཚོ་མཁའ་དབུགས་དང་མཁའ་རླུང་དང་དེ་འདྲ་ལ་ཨེར་ཨེར་ལབ་རེད་བ། དབུགས། ང་ཚོ་ཡར་མར་དབུགས་གཏོང་ཡག་གི་དབུགས་དེ་ལ་ཡང་ཨེར་ལབ་གོ་རེད་བ། བྱས་ཙང་འདིའི་གི་སྒྲ་འདི་ཨེར་ལབ་ཡག་གི་སྒྲ་དེ་ཏག་ཏག་ད་ང་ཚོ་ཡི་གེ་ཨེ་གི་སྒྲ་གདངས་གཉིས་པ་དེ་ཆགས་ཡོད་རེད། ད་ཨེར་ལབ་ཡག་དེ་སྒྲ་གདངས་དེ་ཏག་ཏག་ཡོང་གི་ཡོད་རེད། དེ་ཡང་ཚིག་དེའི་མཐའ་རུ་རྒྱུན་དུ་ཡི་གེ་ARE འདི་ལྟར་འཛོམས་དགོས། དེས་མ་ཚད་ཨ་ནི་རྒྱུན་ལྡན་དུ་ནམ་རྒྱུན་ལབ་དགོས། ད་100%རེད་ལབ་དགོས་མ་རེད། ད་ནམ་རྒྱུན་ཚིག་དེ་གི་མཐའ་ལ་ཡི་གེ་འདི་འཛོམས་ཡོད་དགོས་རེད། ད་དཔེ་མཚོན་ཁ་ཤས་ཞུས་པ་ན་གསལ་པོ་ཆགས་རེད། དཔེར་ན། ད་ང་ཚོ་དེ་ལ་ངས་ཚིག་གཅིག་གཉིས་གསུམ་བཞི་ལྔ་བཀོད་བཞག་འདུག་ད་འདི་གི་ཡི་གེ་ཚང་མའི་གི་མཐའ་ལ་ངས་འོག་ལ་རྟགས་བརྒྱབ་བཞག་འདུག ARE། དེ་ལ་ARE འདུག་བྱས་ཙང་ཡི་གེ་འདི་འདྲ་འཛོམས་དགོས་རེད། དཔེར་ན་ARE། ARE། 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 ད་བྱས་ཙང་ཚིག་གཅིག་གི་མཐའ་རུ་ཡི་གེ་འདི་གསུམ་འཛོམས་བསྡད་མཁན་ཅིག་ཡོད་པ་ཡིན་ན། ཨ་ནི་དེའི་གི་སྒྲ་གདངས་དེ་ཨེར། ཨེར་ལབ་ནས་ཀློག་དགོས་ཀྱི་རེད། ཨེར། ད་འདི་དབྱིན་ཇིའི་གསལ་བྱེད། དབྱངས་ཡིག་ཨེ་གི་སྒྲ་གདངས་གཉིས་པ་དེ་ཆགས་ཀྱི་ཡོད། ད་དཔེར་ན་ང་ཚོ་ཡིན་འདི་མ་ཅིག་ཀློག་པ་ཡིན་ན། Prepare. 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 ད་ཕི་ལ་རྣམ་པ་ཚོ་ངས་ཁ་སང་དེ་གསལ་བྱེད་ཡི་གེ་ལབ་དུས་ཙམ་པ་ལ་སྒྲ་གདངས་ལབ་དུས་ཙམ་པ་ལ་ཕི་ལ་ད་ཕི་གི་སྒྲ་གདངས་འདོན་གི་རེད་ལབ་ན་མང་པོ་ཅིག་ཞུས་ཡིན་པ། དེ་མ་གཏོགས་ཡང་རྒྱ་གར་ལ་མང་ཆེ་ས་རྒྱ་གར་གི་སྒྲ་གདངས་འདོན་ར་འདི་ལ་ཕི་ལ་པི་ལ་འདི། ཕི་ལ་ཕ་གི་སྒྲ་གདངས་ཡོང་གི། ང་ཚོ་བོད་ཡིག་གི་ནང་ལ་ཕ་གི་སྒྲ་གདངས་ཤུགས་ཆེ་བོ་ཆེན་པོ་ཡོང་དགོས་ཀྱི་རེད། ཕི་ལ། Prepare. People. Pork. Pink. དེ་མ་གཏོགས་དེ་ལ་ད་རྒྱ་གར་ལ་མང་ཆེ་ཕི་ལ་པི་གི་སྒྲ་གདངས་ཡོང་ད་པ་གི་སྒྲ་གདངས་ཤུགས་ཆེན་པོ་ཡོད། Pink. People. པེ་པེ་འདྲ་བོ་ལབ་དུས་ཙམ་པ་ལ་ཡང་ཏེ་སྒྲ་གདངས་ད་སྒྲ་གདངས་ནོར་བ་མ་རེད། ད་རྒྱ་གར་གི་སྒྲ་གདངས་ཤུགས་ཆེན་པོ། ད་དབྱིན་ཇི་གི་སྒྲ་གདངས་འདྲ་བོ་ཡོང་དགོས་ལབ་ན་ཏེ་ཕི་གི་སྒྲ་དེ་སུབ་སུབ་འདྲ་བོ་གྱུར་རེད། སྒྲ་ལྷུག་པོ་འཇམ་པོ་སུབ་སུབ་གྱུར། Prepare. Prepare ལབ་དུས་ཙམ་པ་ལ་དེ་ཆགས་སོང་། དེ་ནི་care. Care. Share. Share. Rare. Rare. Dare. Dare. བྱས་ཙང་ད་འདི་གི་ཨེར་ཨེར་ཨེར་ལབ་ཀྱི་སྒྲ་དེ་ཏག་ཏག་ཡོང་གི་རེད། Prepare. Care. Share. Dare. Care. Rare. Dare. བྱས་ཙང་ད་འདི་ནི་ལྷག་པར་དུ་ང་ཚོ་གོང་ལ་ཡང་སི་གི་རྗེས་ལ་ཨེ་ཡོད་པ་ཡིན་ན་ཁ་གི་སྒྲ་གདངས་ཡོང་གི་རེད་ལབ་ནས་ངས་གོང་གི་དེ་གསལ་བྱེད་ཀྱི་སྒྲ་གདངས་ནང་ལ་བཤད་ཡོད་རེད། དེ་མ་གཏོགས་སི་གི་རྗེས་ལ་ཨའི་དང་ཝའི་དེ་འདྲ་ཡོད་པ་ཡིན་ན་ཡང་སི་ལ་སི་གི་སྒྲ་གདངས་ཡོང་གི་རེད། དཔེར་ན་སའི་ཀལ་ལབ་ཡ་འདྲ་བོ་དང་དེ་འདྲའི་གི་སྒྲ་གདངས་མང་པོ་ཅིག་གོང་ནས་བཤད་ཚར་ཡིན་པ། བྱས་ཙང་ད་གང་ལྟར་ཀྱང་འདི་ལ་ཨེ་གི་སྒྲ་གདངས་གཉིས་པ་དེ་ཨ་ནི་ཚིག་གཅིག་གི་མཐའ་ལ་ARE དེ་འདྲ་ཡོད་པ་ཡིན་ན་ཨེར་ཨེར་གི་སྒྲ་གདངས་ཀློག་དགོས་རེད་ད། Prepare. Care. Share. Rare. Dare. ད་འདི་ཨེ་གི་སྒྲ་གདངས་གཉིས་པ་དེ་ཆགས་སོང་། དེ་ང་ཚོ་སྒྲ་གདངས་གསུམ་པ་འདི་ལ་བལྟས་པ་ཡིན་ན། དབྱིན་ཡིག་གི་དབྱངས་ཡིག་ཨེ་ཡི་སྒྲ་གདངས་གསུམ་པ་དེ་བོད་ཡིག་གི་ཨོ་དང་ཏོག་ཙམ་འདྲ་པོ་ཡོད། ཨ་ན་རོ་ཨོ་དང་ཏོག་ཙམ་འདྲ་པོ་ཡོད་ལབ་དགོས་རེད། ད་འདྲ་པོ་མ་གཏོགས་བརྒྱ་ཆ་100འདྲ་བོ་གཅིག་པ་གཅིག་རྐྱང་རེད་ལབ་དགོས་མ་རེད། དེ་ཡང་ཚིག་འདི་གི་མཐའ་རུ་རྒྱུན་དུ་ཡི་གེ་ALL། AL། AW་འདིའི་རིགས་འཛོམས་དགོས། ད་ཨེ་གི་སྒྲ་གདངས་གསུམ་པ་དེ་བོད་ཡིག་གི་ཨ་ན་རོ་ཨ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 ོ་དང་འདྲ་བོ་ཡོད་རེད། ཏོག་ཙམ་འདྲ་བོ་ཡོད་རེད། དེས་མ་ཚད་ཚིག་དེ་གི་མཐའ་ལ་ཡི་གེ་ALL་བྱས་པ་འདྲ་བོ་དང་ཡང་མིན་ན་AL་བྱས་པ་ཡང་མིན་ན་AW་ཡོད་པ་ཡིན་ན་ལྷག་པར་དུ་འདི་གི་སྒྲ་གདངས་དེ་ཡོང་གི་རེད། ད་ནམ་རྒྱུན་ཚིག་གསར་པ་ཅིག་གླེང་བ་ཡིན་ན། ཨ་ནི་ཚིག་དེ་གི་མཐའ་ལ་ཡི་གེ་འདི་འདྲ་ཡོད་པ་ཡིན་ན་ཨ་ནི་སྒྲ་གདངས་དེ་ལམ་སང་ག་རེ་ཡིན་མིན་ཧ་གོ་གི་མ་རེད། ད་དེ་ཡིན་དུས་ཙམ་པ་ལ་སྒྲ་གདངས་དེ་ལམ་སང་ཧ་གོ་ཡ་ཆེད་དུ་འགྲོ་སྟངས་འདྲ་བོ་ཅིག་སྤྱིའི་ཆ་ནས་ཚིག་མཐའ་ལ་འདིའི་གི་ཡི་གེ་དེ་ཚོ་ཡོང་དགོས་རེད། ད་ང་ཚོ་དཔེ་མཚོན་ཞུ་བ་ཡིན་ན་གསལ་པོ་ཆགས་ཀྱི་རེད། དང་པོ་གི་ཚིག་དབྱིན་ཇི་གི་ཚིག་གསུམ་འདི་གི་ཏག་ཏག་འདི་དང་མཐུན་དང་འགྲོ་དང་། AL ལ་ALL ལ་CALL HAAL TALL། ད་འདིའི་སྒྲ་གདངས་དེ་བོད་ཡིག་གི་སྒྲ་གདངས་ཨ་ན་རོ་ཨོ་ཨོ་ཨོ་དང་ཏོག་ཙམ་འདྲ་བོ་ཡོད་རེད་ལབ་སོང་། ཏོག་ཙམ་འདྲ་བོ་ཡོད་རེད། ད་དཔེར་ན་ང་ཚོ་ཀློག་པ་ཡིན་ན། Call. ཨོ་ཨོ་ཨོ་གི་སྒྲ་གདངས་སླེབས་འདུག Call. Call. Hall. Hall. ཨོ་ཨོ་གི་སྒྲ་གདངས་ཏོག་ཙམ་སླེབས་འདུག Tall. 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 ཨོ་གི་སྒྲ་གདངས་ཡོང་འདུག་དེ་ནས་གཉིས། ང་ཚོ་དཔེ་མཚོན་གྱི་དུམ་མཚམས་འགྲོ། གཉིས་པ་དེ་ག་རེ་རེད། ཨེ་གི་རྗེས་ལ་L་ཡོད་པ་གི་ཚིག་དེ་འདྲ་ཡོད་ན་ཡང་ད་ག་རང་ཨོ་གི་སྒྲ་གདངས་ཡོང་གི་རེད། ད་དཔེར་ན་འདི་ལ་ང་ཚོ་WALK TALK CHLAK AL་འདུག་ཚང་མའི་གི་དཀྱིལ་ལ། ད་དེ་འདྲ་ཡོད་ཙམ་པ་ལ་ཡང་ཨོ་གི་སྒྲ་གདངས་ཡོང་གི་རེད། ད་དེ་གི་ཡི་གེ་དེ་ཀློག་པ་ཡིན་ན། Walk. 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 Talk. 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 Chalk. Chalk. ཨོ་ཨོ་ཨོ་གི་སྒྲ་གདངས་ཏག་ཏག་ཡོང་འདུག Walk. ཨོ། Walk. Talk. Talk. Chalk. ཨོ་ཨོ། Chalk. དེ་ནས་མཐའ་མ་དེ་ག་རེ་རེད། ཨེ་གི་རྗེས་ལ་W་དེ་འདྲ་ཡོད་ཡིན་ན་ཡང་། ཡང་། དཔེར་ན་ང་ཚོ་དེ་ལ་AS། SAW། RAW། PAW། AW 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 ལ་ཚིག་གི་མཐའ་ལ་ཆ་ཚང་ཡི་གེ་དེ་འདུག་བ། ད་འདི་འདྲ་ཡོད་པ་ཡིན་ན་ད་ག་རང་ནང་བཞིན་ཡང་ང་ཚོ་ཨོ་ཨོ་ཨོ་གི་སྒྲ་གདངས་དེ་ཡོང་གི་རེད། ཨ་ན་རོ་ཨོ་གི་སྒྲ་གདངས་དེ་ཏོག་ཙམ་འདྲ་བོ་ཡོད་རེད། ད་གཅིག་པ་གཅིག་རྐྱང་རེད་ལབ་དགོས་མ་རེད། ད་འདི་གི་ཡི་གེ་ཀློག་སྟངས་ག་འདྲ་རེད། སོ། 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 རོ། རོ། ཨོ་ཨོ་ལབ་ནས་ཡོང་དོ། རོ། རོ། ཕོ། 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 ཨོ་ཨོ་ལབ་ནས་ཡོང་དོ། སྒྲ་གདངས་ཡོང་སྟངས་དེ་དེ་འདྲ་རེད་ད། དེ་སྒྲ་གདངས་གསུམ་པ་དེ་བྱས། དེ་ནས་སྒྲ་གདངས་བཞི་པ། དབྱིན་ཡིག་གི་དབྱངས་ཡིག་ཨེ་ཡི་སྒྲ་གདངས་བཞི་པ་དེ་དབྱིན་ཡིག་ཨར་ཡི་སྒྲ་གདངས་ཏག་ཏག་མཐོང་དགོས། ད་དབྱིན་ཡིག་གི་གསལ་བྱེད་ཡི་གེ་ཨར་ཡོད་རེད་བ། ཨར། དེ་གི་སྒྲ་གདངས་ཏག་ཏག་མཐོང་དགོས་པ་རེད་ད། ཨེ་གི་སྒྲ་གདངས་བཞི་པ་དེ། དེ་ཡང་ཚིག་དེའི་མཐའ་རུ་རྒྱུན་དུ་ཡི་གེ་AR་འདི་གཉིས་འཛོམས་དགོས། དེ་མ་ཚད་རྒྱུན་དུ་ད་ཚིག་ཨེ་ཡོད་མཁན་དེ་གི་ཚིག་དེ་གི་མཐའ་ལ་ཨེ་དང་ཨར་དེ་ཡོད་པ་ཡིན་ན། ཨ་ནི་ཨར་གི་སྒྲ་གདངས་ཏག་ཏག་ཡོང་གི་རེད། སྒྲ་གདངས་ཅིག་ཡོད་རེད་བ། ང་ཚོ་དཔེ་མཚོན་ཅིག་བལྟས་པ་ཡིན་ན། car, car, bar, bar, far, far, R, R ལ་སྒྲ་གདངས་ཏག་ཏག་ཡོང་དོ། car, bar, far, R, R ལ། ད་དེ་ནས་དེ་ལ་རྒྱུན་དུ་ཚིག་དེ་གི་མཐའ་རུ་ཡི་གེ་AR་འདི་གཉིས་འཛོམས་དགོས། དེ་ལ་ཏག་ཏག་འདུག་ཨ། AR། C གི་རྗེས་ལ་AR་འདུག་B གི་རྗེས་ལ་AR། F གི་རྗེས་ལ་AR་འདུག་བྱས་ཙང་། car, bar, far, far, R, R གི་སྒྲ་གདངས་ཏག་ཏག་ཡོང་དགོས། ད་དེ་མ་ཚད། མཚམས་མཚམས་ལ་ད་ག་འདྲ་ཡོང་དགོས་རེད། ཡང་ཡི་གེ father, R གི་སྒྲ་གདངས་ཏག་ཏག་ཡོང་། father, father, rather, rather, rather ལབ་དུས་ཙམ་པ་ལ་ཡང་R གི་སྒྲ་གདངས་ཏག་ཏག་ཡོང་དགོས་རེད། འདི་གི་ཨེ་ད་མཚམས་མཚམས་ལ་ད་རྒྱུན་དུ་ཨེ་གི་རྗེས་ལ་R་ཡོད་པ་ཡིན་ན་མིང་ཚིག་གཅིག་གི་མཐའ་ལ་R་གི་སྒྲ་གདངས་ཡིན་ཤག་བྱས་ཨེ་དེ་ལ། དེ་མ་ཚད་ད་མཚམས་མཚམས་ལ་ཡང་འགྲོ་སྟངས་འདི་ལྟ་བུ་ལ། father, rather, rather ལབ་དུས་ཙམ་པ་ལ་ཡང་R་གི་སྒྲ་གདངས་དེ་འདྲའི་མཐོང་དགོས་ས་ཡ་ཡོད་རེད། དེ་ནས་ང་ཚོ་སྒྲ་གདངས་ལྔ་པ་དེ་བལྟས་པ་ཡིན་ན། དབྱིན་ཡིག་གི་དབྱངས་ཡིག་ཨེ་ཡི་སྒྲ་གདངས་ལྔ་པ་དེ་དབྱངས་ཡིག་ཨེ་ཡི་སྒྲ་གདངས་རིང་བའམ་ལོང་ཨེ་ཡི་སྒྲ་གདངས་ཡོང་དགོས། ད་དབྱིན་ཇི་གི་དབྱངས་ལྔ་ལ་སྒྲ་གདངས་རིང་བ་ལབ་ཡ་ཅིག་ཡོད། long A, long E, long U ལབ་ཡ་སྒྲ་གདངས་ཅིག་ཡོད། ད་ཁོ་ཚོ་སྒྲ་གདངས་རིང་བ་ཅིག་ད་འདི་སྒྲ་གདངས་རིང་བ་ད་ངས་ག་འདྲ་ཡིན་མིན་འདི་མ་རིམ་པ་བཞིན་ནས་ལབ་དགོས། དེ་ཡོང་དགོས་དགོས་རེད། དེ་ཡང་རྒྱུན་དུ་ཚིག་དེའི་དཀྱིལ་ལ་AI་དང་མཐའ་རུ་AY་དང་ཡང་ན་A plus plus ལབ་དུས་སྡོམ་ལ་གོ་ར། A སྡོམ་གསལ་བྱེད་སྡོམ་E། དཔེར་ན་ཁེག་ལྟ་བུའི་ཡི་གེ་འཛོམས་དགོས། ད་ཁེག་འདྲ་བོ་ཆགས་ཡོད་ན་དང་པོ་དེ་ལ་A་འདུག་དེའི་རྗེས་ལ་གསལ་བྱེད་ཁེག་དེ་སླེབས་སོང་། དེ་ནས་དེའི་རྗེས་ལ་E་ཡོད་ན་འདི་A་གི་སྒྲ་དེ་སྒྲ་རིང་བ་དེ་ཆགས་འགྲོ་ཟེར། A་གི་སྒྲ་རིང་བ་ཡང་ན་ལོང་ཨེ། དེ་བྱས། དེ་ནས་A་དང་I་ཡོད་པ་དཀྱིལ་ལ་ཡང་ལོང་ཨེ་ཆགས་འགྲོ་གི་རེད། སྒྲ་གདངས་རིང་དེ། མཐའ་རུ་A་དང་Y་ཡོད་པ་ཡིན་ན་ད་ག་ནང་བཞིན་A་གི་སྒྲ་རིང་བ་དེ་ཆགས་དགོས་རེད། ད་ང་ཚོ་དཔེ་མཚོན་ཁ་ཤས་བསྟན་ཡོང་ན་གསལ་པོ་དཔེ་ཆགས་ཀྱི་རེད། དཔེར་ན། ད་ཐོག་མ་དང་པོ་གི་ཚིག་འདི་གསུམ་དེ་ག་རེ་གི་དཔེ་མཚོན་རེད། ང་ཚོ་དཀྱིལ་ལ། དེ་ཡང་ཚིག་དེ་གི་དཀྱིལ་ལ་AI་ཡོད་པ་ཡིན་ན། ཨ་ནི་A་གི་སྒྲ་རིང་བ་དེ་སླེབས་ཀྱི་རེད་ལབ་སོང་། དེ་ལ་ཏག་ཏག་འདུག SAIL, FAIL, MAIL། ད་འདི་ཚིག་དེ་ཚོ་སྒྲ་རིང་བ་དེ་ལ་ཀློག་དགོས། A་གི་སྒྲ་རིང་བ། ད་A་གི་སྒྲ་རིང་བ་དེ་ག་རེ་རེད། ཨེལ་ལབ་ཡ་དེ་རེད། སེལ། སེལ། ཨེལ་ལབ་དུས་སྒྲ་དེ་རིང་པོ། A་གི་སྒྲ་དེ་ཨེ། ཨེ། ཨེ་ལབ་ནས་སྒྲ་རིང་པོ་ཀློག་དགོས་རེད། སེལ། ཧྥེལ། ཧྥེལ། མེལ། མེལ། དེ་ནས་ད་A་དང་Y་གཉིས་མཉམ་དུ་ཡོད་པ་ན་ཚིག་གཅིག་གི་མཐའ་ལ་ད་ག་རང་ཡང་A་གི་སྒྲ་དེ་རིང་བ་ཀློག་དགོས་རེད་ལབ་སོང་། ད་ང་ཚོ་འདི་གི་དཔེ་མཚོན་གསུམ་དེ་ཏག་ཏག་དེ་དང་མཐུན་དགོས་རེད། AY་འདུག་དེ་ལ་འདི་ལ་AY། འདི་ལ་AY། མཐའ་ལ་རེད་འདུག་མིང་ཚིག་དེ་གི་མིང་ཚིག་ཆ་ཚང་གི་མཐའ་ལ། Day། Day། ཨེ། ཨེ་ལ་སྒྲ་A་གི་སྒྲ་དེ་རིང་བ་དེ་ག་རེ། ཨེ། ཨེ། Day། Say། Say། Okay། Okay། དེ་ འདྲ་བྱས་ནས་སླེབས་སོང་ཨ། ད་འདི་གི་དཔེ་མཚོན་འགྲོ་སྟངས་དེ་མཐའ་མ་དེ་ག་རེ་རེད། ཡང་ན་ཨེ་སྡོམ་གསལ་བྱེད་སྡོམ་ཨི་སླེབས་དགོས་རེད། ད་ག་རེ་ཆགས་སོང་། དེ་ལ་ཏག་ཏག་འདུག་ང་ཚོ། ཨེ་དེ་གི་རྗེས་ལ་གསལ་བྱེད་ཁེ་དེ་ནི་ཨི། ཨེ་དེ་གི་རྗེས་ལ་གསལ་བྱེད་ཁྲི་ཨི། ཨེ་དེ་གི་རྗེས་ལ་གསལ་བྱེད་ཁེ་ཨི་ཡིན་ལ། ད་དཔེར་ན་ཁེག་ཁེག་ཨེ་འདི་གི་ཨེ་གི་སྒྲ་གདངས་སྒྲ་རིང་བ་ཀློག་དགོས། ཁེག་ཨེ་ཨེ་ཨེ་ཁེག་ཁེག་ཁེག་ལེཊ་ལེཊ་ལེཊ་ཕེག་ཕེག་ཕེག་དེ་ནི་ཀློག་དགོས། ད་འདི་ལ་དོ་སྣང་སྤྲད་དགོས་ཀྱི་ག་རེ་ཡོད་ལབ་ན། འདི་གི་ཨི་འདི་ལ་སྒྲ་ཡོད་མ་རེད་ད། འདི་གི་ཨི་འདི་ལ་དབྱིན་ཇི་གི་ནང་ལ་ག་རེ་ལབ་དགོས་རེད། ཁོ་ཚོ་མེ་ཇིག་ཨི་ལབ་དགོས་རེད། རྫུ་འཕྲུལ་ཅན་གྱི་ཨི་ལབ་དགོས་རེད། ཁོ་ཚོ་གི་འདི་གི་ཨི་འདི་ལ་མཐའ་ལ་ཡོད་མཁན་གྱི་ཨི་འདི། ཚིག་གཅིག་གི་མཐའ་ལ་ཡོད་མཁན་དེ། ག་དེ་ག་རེ་བྱས་ནས་ཁོ་ཚོ་མེ་ཇིག་ཨི་ལབ་དགོས་རེད་ལབ་ན། ཨི་ཁོ་རང་གི་སྒྲ་གདངས་དེ་མར་མེད་པ་ཆགས། མདུན་གྱི་དབྱངས་ཤིག་ཡོད་རེད་བ། དེ་རིང་འདི་ལ་ཡིན་ན་དཔེར་ན་ཨེ་རེད་དོ། འདི་གི་དབྱངས་འདི་ལ་ཁོ་གི་སྒྲ་གདངས་དེ་འགྱུར་བ་བཏང་ཐུབ་ཀྱི་རེད། ད་གལ་སྲིད་འདི་གི་རྒྱབ་ལོགས་ལ་དེ་རིང་གི་ཨེ་གི་ཚབ་ལ་ཨའི་གི་དབྱངས་ཡིག་ཨའི་ཡོད་པ་ན་ཨའི་གི་སྒྲ་གདངས་ཡང་ཁོ་འགྱུར་བ་གཏོང་ཐུབ་ཀྱི་རེད། ཨོ་ཡོད་པ་ན་ཁོ་ཨོ་གི་སྒྲ་གདངས་འགྱུར་བ་གཏོང་ཐུབ་ཀྱི་རེད། ཡུ་ཡོད་པ་ན་ཡང་ཁོ་གི་ཡུ་གི་སྒྲ་གདངས་འགྱུར་བ་གཏོང་ཐུབ་ཀྱི་རེད། བྱས་ཙང་འདི་ལ་དབྱིན་ཇི་གི་ག་རེ་ལབ་ཀྱི་རེད། མེ་ཇིག་ཨི་ལབ་དགོས་རེད་ཁོ་ཚོ་གི། བྱས་ཙང་ཁོ་རང་གི་སྒྲ་གདངས་མེད་པ་བྱས། ཨེ་གི་སྒྲ་གདངས་དེ་ཏོག་ཙམ་རིང་བ་བཟོ་དགོས་རེད་ཁོ། ཁེག་ཨེ་ཨེ་ཨེ་ཁེག་ལེཊ་ལེཊ་ལེཊ་ཕེག་ཕེག་དེ་འདྲ་བྱས་ནས་ཡོང་དགོས་རེད། ད་དེ་ལ་འགྲོ་སྟངས་འགྲོ་གསུམ་བཤད་སོང་ངས། དེ་ལ་དཀྱིལ་ལ་ཨེ་ཨའི་ཡོད་པ་དང་མཐའ་ལ་ཨེ་ཝའི། དེ་ནི་ཨེ་སྡོམ་གསལ་བྱེད་ཨི་ཡོད་པ། དེ་ལ་འགྲོ་སྟངས་དེ་གསུམ་ལ་དབྱིན་ཇི་གི་ཨེ་གི་སྒྲ་གདངས་རིང་བ་དེ་ཀློག་དགོས་ལབ་སོང་། ཨེ་ཨེ་ལབ་ཡ་དེ། ད་དེ་མ་ཡིན་པ་ཡང་འགྲོ་སྟངས་དེ་དང་མི་མཐུན་པ་ཡང་ཁ་ཤས་ཡོད་རེད། ཡང་ཨེ་གི་སྒྲ་གདངས་རིང་བ་ཀློག་དགོས་ས་དེ་འདྲ། དཔེར་ན་ཅོག་ཙེ་ཡོད་རེད་བ། ང་ཚོ་ཊེ་བལ་ཊེ་བལ་ལབ་ནས་ཀློག་དགོས་རེད། དེ་མ་གཏོགས་ཊེ་བལ་ཊེ་བལ་ལབ་ནས་ཀློག་དགོས་རེད། ད་མང་ཆེ་ཚིག་བོད་པ་རྒྱ་གར་ལ་ཡོད་མཁན་མང་ཆེ་ཚིག་ཊེ་བལ་ཊེ་བལ་ལབ་དུས་ཙམ་པ་ལ། དང་པོ་ཊི་གི་སྒྲ་གདངས་དེ་རྒྱ་གར་གྱི་ཊ་ལབ་ནས་ཀློག་འདུག་ཊ། དེའི་རྗེས་ལ་ཨེ་དེ་ལ་ཨེ་དེ་གི་སྒྲ་ཐུང་བ་དེ་ཀློག་དགོས་རེད། ཊེ་བལ་ཊེ་བལ་ལབ་ནས། དེ་མ་རེད། དངོས་གནས་བཤད་པ་ན་ཊེ་བལ་ཊེ་བལ་ལབ་ནས་ཀློག་དགོས། ཊི་དེ་སྒྲ་དེ་སོབ་སོབ་བྱས། ཨེ་དེ་སྒྲ་རིང་བ་དེ་ཊེ་བལ་ཊེ་བལ། ད་ག་ནང་བཞིན་ཁེ་བལ་ཁེ་བལ། དེ་མ་གཏོགས་ང་ཚོ་བརྙན་འཕྲིན་བལྟས་ཡོང་དུས་ཙམ་པ་ལ་བརྙན་འཕྲིན་གྱི་བརྡ་རྟགས་འདྲ་བོ་དེ་བཀླག་དུས་ཙམ་པ་ལ་ཀེ་བལ་བརླག་ཤག་ཀེ་བལ་བརླག་ཤག་ལབ་རང་མང་ཆེ་ཚིག་ངས་དང་པོ་སི་གི་སྒྲ་ལ་དབྱིན་ཇིའི་ནང་ལ་ངས་ཁ་སང་སྔོན་མ་བཤད་ཡིན་པ་དེ་གསལ་བྱེད་ཀྱི་ཡི་གེ་བྲིས་དུས་ཙམ་པ་ལ། ཀ་གི་སྒྲ་གདངས་མེད་རེད། དངོས་གནས་བྱས་ན་དབྱིན་ཇིའི་གི་གསལ་བྱེད་ནང་ལ་ཁ་མ་གཏོགས། བྱས་ཙང་སི་ལ་དངོས་གནས་བྱས་ན་ཁ་གི་སྒྲ་གདངས་ཀློག་དགོས། ཁེ་བལ། ད་རྒྱ་གར་གྱི་སྒྲ་གདངས་ཀློག་ཡིན་ན་ཀ་ཀློག་དགོས། སི་ལ་ཀེ་བལ་ལབ་ནས། དེ་ཀློག་ན་ཏོག་ཙམ་འགྲིག་གི་མ་རེད། ཁེ་བལ་ཁེ་བལ། དེ་མ་ཚད་འདི་གི་ཨེ་གི་སྒྲ་གདངས་དེ་སྒྲ་རིང་བ་དེ་ཀློག་དགོས་རེད། ཁེ་བལ་ཁེ་བལ། ཀེ་བལ་ལབ་ཡིན་ན་ཨེ་གི་སྒྲ་གདངས་དེ་སྒྲ་ཐུང་བ་ཀློག་སི་གི་སྒྲ་གདངས་དེ་ཁ་མི་ཀློག་ཅིག་ཀ་ཀློག་ཀེ་བལ་ཀེ་བལ་ལབ་ཤག་དེ་དངོས་གནས་སྒྲ་ཡང་དག་པ་འདྲ་བོ་ལབ་དགོས་ར། ད་དབྱིན་ཇི་གི་སྒྲ་རང་ཀློག་ཡིན་ན་ཁེ་བལ་ཁེ་བལ་ལབ་ཀློག་དགོས། ཁེ་བལ་ཁེ་བལ། དེ་ནས་ཨེ་བལ་ཨེ་བལ་ཨེ་བལ། དེ་ཆགས་སོང་། དེ་ནས་ང་ཚོ་སྒྲ་གདངས་དྲུག་པ་དེ་ལ་ཕྱིན་པ་ཡིན་ན། ད་དེ་མཐའ་མ་དེ་ཆགས་སོང་། དབྱིན་ཡིག་གི་དབྱངས་ཡིག་ཨེ་གི་སྒྲ་གདངས་དྲུག་པ་དེ་སྒྲ་མེད་པའི་ཡི་གེ་ལྟར་ཀློག་དགོས། ད་དབྱིན་ཇི་གི་ཡི་གེ་ནང་ལ་silent letter ལབ་ནས་མང་པོ་སྤེལ་ཡོད་རེད། ཡི་གེ་བྲི་དུས་ཙམ་པ་ལ་དག་ཆ་བྲི་དུས་ཙམ་པ་ལ་ཤོག་ཐོག་ལ་བྲིས་པ་ན་ཡི་གེ་དེ་ཡིན་གཅིག་མིན་གཉིས་གོ་བ་བྱེད། ཁ་ནས་མར་ཡི་གེ་ཀློག་དུས་ཙམ་པ་ལ་སྒྲ་མེད་པ་དེ་འདྲ་དཔེ་མང་པོ་རེད། Silent letter ལབ་ནས་ཁོ་ཚོ། ད་ད་ག་ནང་བཞིན་ཨེ་ལ་ཡང་silent letter ཆགས་ཀྱི་ཡོད་རེད། ད་མཚམས་མཚམས་ལ་དེ་ཡང་རྒྱུན་དུ་ཚིག་དེའི་མཐའ་རུ་ཡི་གེ་CALLY འདི་ལྟར་ཡོང་དགོས། ད་རྒྱུན་ལྡན་འདི་འདྲ་ཡོང་དགོས་རེད། དེ་མ་ཚད་adverb གི་སྐབས་སུ་ཡོང་དགོས་རེད། ད་བྱ་ཚིག་ལ་འགྲེལ་བཤད་རྒྱག་མཁན་གྱི་རྣམ་པ་བརྗོད། ད་ང་ཚོ་དཔེ་མཚོན་ཅིག་བལྟས་པ་ཡིན་ན། འདི་ལ་འདུག CALLY CALLY CALLY། ཚིག་འདི་གི་མཐའ་རུ་ཡི་གེ་འདི་ལྟར་ཡོང་བ་ཡིན་ན། ཨ་ནི་ཨེ་གི་སྒྲ་གདངས། ད་གོང་ལ་ངས་སྒྲ་གདངས་མི་འདྲ་བ་ལྔ་བཤད་སོང་། དེ་ཚོ་གི་སྒྲ་གདངས་ཅི་ཡང་ཡོང་གི་མ་རེད། ད་དེ་ལ། དེ་མ་ཚད་སྒྲ་གདངས་ད་སྒྲ་གདངས་རྩ་བ་ཉིད་ཁོ་རང་ཡོང་གི་མ་རེད། དེ་ལ་ཨེ་གི་སྒྲ་གདངས་དེ་མཐོང་གི་མ་རེད། བྱས་ཙང་ད་འདི་གི་སྒྲ་དེ་མེད་པ་ད་silent letter ཆགས་ཡོད། དེ་ལ་ད་ང་ཚོ་སྒྲ་དེ་ཀློག་པ་ཡིན་ན་ Basically, basically, basically. Automatically, automatically, automatically. དེ་ལབ་དུས་ཙམ་པ་ལ་ཨེ་གི་སྒྲ་དེ་རྩ་བ་ཉིད་ནས་ཁ་ནས་ཡོང་གི་མི་འདུག་གོ་ཡ་ཡོད་མ་རེད། Typically, typically. གོང་ལ་ང་ཚོ་སྒྲ་གདངས་ད་གིན་སྒྲ་གདངས་འགྲོ་སྟངས་གསུམ་པ་ར་བཞི་པ་རེད་གཅིག་ནང་ལ་ཨེ་གི་རྗེས་ལ་ཨེལ་ཡོད་པ་ཡིན་ན་ཨོ་ལབ་ནས་ཀློག་དགོས་ལ་སང་ཨ་ན་རོ་ཨོ་དང་འདྲ་བོ་ཡོད་རེད་ལ་སང་དཔེར་ན་ང་ཚོ་call, call ལབ་དུས་ཙམ་པ་ལ་ད་དེ་རིང་ཡང་འདི་ལ་འདི་གི་འགྲོ་སྟངས་ཀྱི་ཡོད་རེད་བ། རུལ་སྒྲིག་གཞི་འདྲ་བོ་འགྲོ་སྟངས་དེ་འགྲོ་སྟངས་དེ་རྩ་བ་ཉིད་ནས་འགྲོ་གི་མ་རེད་འདི་ལ། ད་འདི་གི་ཚིག་དེ་ཚོ་ཆ་ཚང་ཨེཌ་ཝརབ་རྐྱང་རྐྱང་ཆགས་ཀྱི་འདུག་བ། བྱ་ཚིག་ལ་འགྲེལ་བཤད་རྒྱག་མཁན་བྱ་བའི་གི་རྣམ་འགྱུར་སྟོན་མཁན་གྱི་ཚིག་ཅིག་ཡོད་དབྱིན་ཇི་ནང་ལ། དེ་ཡིན་དུས་ཙམ་པ་ལ། འདི་གི་སྐབས་སུ་ད་ཨེ་ལ་སྒྲ་གདངས་རྩ་བ་ཉིད་ནས་ཡོད་མ་རེད། Basically, basically. Automatically, automatically. Typically, typically ལ་རྩ་བ་ཉིད་ནས་དེའི་ཨེ་གི་སྒྲ་གདངས་དེ་གོ་ཡ་མི་འདུག་བྱས་ཙང་ད་འདི་འདྲའི་གི་སྐབས་སུ་ཨ་ནི་ཨེ་གི་སྒྲ་གདངས་དེ་ཡང་ཡོད་མ་རེད་ལབ་ནས་ཞུ་ཡ་ཡིན། ད་དེ་རིང་གི་སློབ་ཚན་གྱི་ཁྲིད་མཚམས་དེ་འདི་ལ་བཞག་ཡ་ཡིན། དེ་ནས་ད་འདིའི་སློབ་ཚན་སྒྲ་གདངས་ཀྱི་སློབ་ཚན་ད་དབྱངས་ཀྱི་སྒྲ་གདངས་ཀྱི་སློབ་ཚན་བཞི་ལྷག་ཡོད། ད་དུང་ག་རེ་བྱས་ན་ང་ཚོ་དབྱངས་ཡིག་ལྔ་ཡོད་རེད་བ། ད་དེ་རིང་དབྱངས་ཡིག་ཨེ་དང་པོ་དེ་ཁྲིད་ཚར་བའི་རྗེས་ལ་ཨི་དང་ཨོ་ཡུ་དེ་ཚོ་ལྷག་ཡོད་ར། དབྱངས་ཡིག་བཞི་དེ་ཁྲིད་ཡ་གཅིག་དེ་ནས་དབྱངས་ཡིག་གི་སྒྲ་གདངས་བཞི་དེ་ཚར་བའི་རྗེས་ལ་ད་དབྱིན་ཇི་གི་ཚིག་གཉིས་དང་གསུམ་བསྡོམས་དུས་ཙམ་པ་ལ་སྒྲ་འགྱུར་མཁན་ཁ་ཤས་ཀྱི་སྟབས་བདེ་བོ་རེད། དེ་ཚོ་ཚང་མ་ཅིག་ཁྲིད་ཡ་ཡིན། དེ་ནས་དེའི་རྗེས་ལ་ད། International Phonetic Alphabet ལབ་ཀྱི་ཡོད་རེད། IPA། རྒྱལ་སྤྱིའི་གི་སྒྲ་གདངས་འགྲོ་སྟངས་ཅིག་ཡོད་རེད་བ། ཅིག་ཁོ་ཚོ་གི་བཟོ་བཞིན་ཅིག་ཡོད་རེད་ད། རྒྱ་སྐད་ཀྱི་ད་ག་རེ་ལབ་འདུག国际音标ནས་ཅིག་ལབ་རེད། རྒྱལ་སྤྱིའི་གི་སྒྲ་གདངས་འགྲོ་སྟངས་ཅིག་ཡོད་རེད་བ། དེ་ཏོག་ཙམ་ཅིག་ལབ་ན་བསམ་ད་མཐའ་མ་དེ་ལ་ག་རེ་ཅིག་ལབ་ན་དེ་ལབ་པ་ཡིན་ན། མ་འོངས་པ་ལ་སོ་སོ་གི་ཚིག་གསར་པ་ཅིག་སྦྱང་བ་ཡིན་ན། ཚིག་མཛོད་སྔོག་འོང་དུས་ཙམ་པ་ལ་ཚིག་མཛོད་ཆ་ཚང་གི་ཚིག་དེ་གི་རྗེས་ད་ག་རང་ཚིག་དེ་སྒྲ་ག་འདྲས་ཀློག་དགོས་མེད་དེ་གི་རྟགས་འདྲ་བོ་ཅིག་ཡོད་རེད་ཆ་ཚང་། དེ་ལ་བལྟས་པ་ཡིན་ན་རང་བཞིན་གྱི་ཚིག་དེ་ཀློག་ཐུབ་ཀྱི་རེད། ཚིག་དེ་གི་སྒྲ་གདངས་ཏག་ཏག་ཀློག་ཐུབ་ཀྱི་རེད། བྱས་ཙང་ངས་IPA ད་International Phonetic Alphabet དེ་འདྲའི་གི་བེ་སིག་ཆ་ཚང་ཅིག་བསླབ་བཞག་ན་ཨ་ནི་མ་འོངས་པ་ལ་སོ་སོ་གི་མིང་ཚིག་གསར་པ་ཅིག་ཐུག་འོང་དུས་ཙམ་པ་ལ། ཚིག་མཛོད་ནང་ལ་འགྲོ་ཡ་དང་དེ་འདྲ་བྱས་ཡོང་ན་ལམ་སང་ཁོ་རང་ཀློག་ཤེས། ད་སྤྱིར་བཏང་དེང་སང་དྲ་རྒྱ་ག་བ་ག་བ་ཙ་ཙ་རེད་བ། ཡིན་ན་ད་འདི་གཅིག་བསླབ་བཞག་ཡིན་ན་ཡང་མ་འོངས་པ་ཕན་གི་རེད་བསམ་སོང་། བྱས་ཙང་དེ་ནས་དེ་རིང་གི་སློབ་ཚན་དེ་ཁྲིད་མཚམས་ད་ག་རང་བཞག་གི་ཡིན། ཨ་ནི་མ་འོངས་པ་དང་འདི་འདྲའི་ལ་རྣམ་པ་ཚོ་དབྱིན་ཡིག་ལ་སོགས་པ་འདི་འདྲའི་སྦྱང་ཡག་གི་འདུན་པ་ཡོད་པ་ཡིན་ན། ཨ་ནི་མ་འོངས་པའི་སློབ་ཚན་མུ་མཐུད་ནས་གསན་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ང་ཚོ་སློབ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།